བོད་མི་ཤ་ཁྲག་གཅིག་པའི་བོད་མི་ལ་བསམ་ཚུལ་ཆུང་ཆུང་ཅིག་ཞུ་བ་ཡིན། དེ་རིང་2024་ཕྱི་ཟླ་11་པའི་ཚེས་14་ཡིན་ས་རེད། ཨ་ནི་བོད་རྒྱལ་ཁབ་ཅིག་དང་མི་རིགས་ཅིག་ཟེར་བྱས་ནས་རྩ་བ་འདི་བོད་རྒྱལ་ཁབ་ཅིག་དང་མི་རིགས་ཤ་ཁྲག་གཅིག་པའི་སྤུན་ཟླ་ཟེར་བྱས་ནས་དེ་ཚོ་གལ་ཆེན་པོ་ཅིག་བརྩིས་ནས་དེའི་ཐོག་ནས་དེ་དང་བརྒྱུད་པའི་ཐོག་ནས་དེ་དང་མཚུངས་པའི་ཐོག་ནས་ཞུ་གི་ཡོད། ད་སྔོན་མ་ཆོལ་ཁ་ཆོས་ལུགས་ཟེར་མཁན་འདི་དགོས་མ་རེད་ཟེར་མཁན་གྱི་གྲས་རེད་དེ། ད་ཆོལ་ཁ་ཆོས་ལུགས་ཟེར་མཁན་འདི་དགོས་ཀྱི་འདུག་ཟེར་མཁན་ནི་ད་ཤུགས་ཆེན་པོ་བརྒྱབ་ནས། མདོ་སྟོད་མདོ་སྨད་གཉིས་ཆོལ་ཁ་ཤུགས་ཤུགས་བརྒྱབ་ནས་བཙུགས་དགོས་རེད་པ། ད་དབུས་གཙང་ཆོལ་ཁ། དབུས་གཙང་ཆོལ་ཁ། དབུས་གཙང་ཆོས་ཀྱི་ཆོལ་ཁ་ཟེར་ནས། ད་ང་ད་ཆོས་དེ་འདྲའི་དགའ་པོ་ད་མེད་དེ། ཡིན་ན་དབུས་གཙང་ཆོལ་ཁ་དེ་གནད་འགག་ཆེན་པོ་རེད། དཔེ་གནད་འགག་ཆེན་པོ་རེད། དབུས་གཙང་ཆོལ་ཁ་དེ་ད་གནད་འགག་དེ་དེ་གི་ཤ་ཐག་ཚ་མི་རིགས་དང་རྒྱལ་ཁབ་ལ་ཤ་ཚ་ཅིག་བྱས་པ་ཡིན་ན་ཤུགས་ཐེབས་རེད་དེ། རང་བཞིན་གྱི་ཐེབས་ཅིག་རེད་དེ་རེད། བྱས་ཙང་དབུས་གཙང་ཆོལ་ཁའི་སྒྲིག་འཛུགས་ར་ཅིག་ད་ནང་དུ་སྒྲིག་འཛུགས་ར་ཅིག་གཅིག་གཅིག་ལ་སྐྱོན་འཛུགས་བྱས་གཅིག་པོ་མ་ཡིན་པ་སྒྲིག་འཛུགས། སྒྲིག་འཛུགས་འདིའི་ནང་ནས་བོད་གཞུང་ལ་ཕན་ཡ། སྐུ་མདུན་གྱི་བཀའ་དང་མཐུན་པ། དེ་འདྲའི་ཅིག་སྒང་ལ་སླེབས་སོང་ན། ང་ཚོའི་ཆིག་སྒྲིལ་དང་རྒྱལ་ཁབ་ཅིག་དང་མི་རིགས་ཅིག་ཟེར་དེ་ལ་ཤུགས་ཞེ་པོ་ཐེབས་ཀྱི་རེད། ཏན་ཏན་ཐེབས་ཀྱི་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ཙམ་པ་ཁ་སང་སྤྱི་འཐུས་ཟླ་བ་ཚེ་རིང་རྡ་རམ་ས་ལར་བཞུགས་མཁན་དེ་དབུས་གཙང་ཆོལ་ཁའི་ཚོགས་གཙོ་དེ་རེད་འདུག་བ། དེ་ཡིན་དུས་ཙམ་པ་སྦེལ་ཇམ་ནང་ཕེབས་ནས་སྦེལ་ཇམ་དང་ཕ་རི་སིར་ཕེབས་ནས་བཀའ་སློབ་དང་དྲི་བ་དྲིས་ལན་མང་པོ་ཅིག་གནང་ནས་ང་ཚོ་དེ་གའི་ཚང་མ་གསལ་པོ་མཐོང་སོང་ང་། དེ་ཚོ་ལ་རྗེས་སུ་ཡི་རང་ཞུ་ཡ་ཡིན། མང་ཆེ་བ་དཔེ་ཡག་པོ་འདུག་དགོས་པ་འདུག་ད་དེ་ཚོ་ལ་མ་དགའ་མཁན་རྣམ་པ་སྟོན་མཁན་དེ་རེ་ཡོད་རེད། དེ་ཚོ་གལ་གལ་མ་རེད། བལྟས་པ་དེ་ཁོང་ལ་གསུང་ཡས་དེ་དགོས་པ་ཡོད་པའི་ཐོག་ནས་གསུང་ཡས་དེ་གནད་འགག་ཆེན་པོ་རེད་ཤག་དེ་བྱེད་དགོས་རེད། མི་ཚང་མ་གི་ཤ་ཚ་ཡོད་པའི་མི་དབུས་གཙང་གི་མི་ཡོད་ན་བྱེད་དགོས་རེད། ཁོང་གིས་ལབ་པ་ནང་བཞིན་བྱས་སོང་ན་ང་ཚོའི་ཆོལ་ཁ་གཞན་དག་ལ་ཕན་ཡ་རེད། ང་ཚོ་དབུས་གཙང་ཆོལ་ཁ་དེ་གི་ཤུགས་ཆེན་པོ་བྱས་ནས་སྤུས་དག་པོ་ཅིག་བྱེད་ཐུབ་སོང་ན། དེ་གི་ཐོག་ནས་གཞན་དག་ལ་ཐུབ་ཚོད་བཏང་ཡ་བཟོ་རེད་ཟེར་དང་། ངོམ་ཡ་བཟོ་རེད་དེ་འདྲ་མ་ཡིན་པ། གཅིག་གིས་གཅིག་ལ་ཕན་ཐོགས་ནས་གཅིག་གིས་གཅིག་འཐེན་རེས་བྱས་ནས་གཅིག་གྱུར་དེ་རྒྱལ་ཁབ་གཅིག་དང་མི་རིགས་གཅིག་གི་ཐོག་ལ་ཤུགས་རྒྱག་དགོས་ཡ་དེ་ཡར་འགྲོ་གི་རེད་བསམ་གྱི་འདུག་ཤུགས་ཆེར་འགྲོ་གི་འདུག་བསམ་གྱི་འདུག་ད་ལྟ་ཟླ་བ་ཚེ་རིང་ལགས་ཀྱིས། ཚོགས་གཙོ་ཟླ་བ་ཚེ་རིང་ལགས་ཀྱིས། ཚོགས་གཙོ་ཟླ་བ་ཚེ་རིང་མཆོག་ལགས་ཀྱིས་བཀའ་སློབ་གནང་པ་དེ་ཚོ་དགོས་པ་ཆེན་པོ་འདུག་དེ་ཚོ་གནང་པ་ཡིན་ན་ང་ཚོའི་ཆོལ་ཁ་ནས་ཆིག་སྒྲིལ་དང་འཆམ་མཐུན་དེ་ཚོ་ཤུགས་ཆེ་རུ་འགྲོ་ཡ་རེད། ཤུགས་ཆེ་རུ་འགྲོ་ཡ་རེད། སྤུས་དག་རུ་འགྲོ་ཡ་རེད། དེ་དུས་ཙམ་པ་དབུས་གཙང་མི་ཡོད་ན་ཡིན་ན་སེམས་ཤུགས་ཏོག་ཙམ་སྐྱེད་བྱས། སེམས་ཤུགས་ར་ཅིག་ཏོག་ཙམ་སྐྱེད། ཤ་ཚ་ར་ཅིག་ཏོག་ཙམ་སྐྱེད། དུང་སེམས་ར་ཏོག་ཙམ་བྱས་ནས། རྒྱབ་རྟ་ག་རེ་བྱེད་དགོས་ཡིན་ན། མི་ལ་རོགས་པ་བྱེད་ཡིན་ན་འདྲ། ཡོན་ཏན་གྱི་ཐོག་ལ་བྱེད་དགོས་ཡིན་ན་འདྲ། བོད་ཀྱི་རྒྱལ་ཁབ་ཀྱི་དོན་དག་ལ་ལངས་ཕྱོགས་ཀྱི་ངོ་རྒོལ་བྱེད་གར་འགྲོ་དགོས་ཡིན་ན་དེ་ཚོ་རྣམ་པ་དེ་ཚོ་ཡག་དང་སྤུས་དག་དང་བསམ་བློ་དེ་རྒྱ་ཆེན་པོ་ཅིག་བཏང་དགོས་ཡ་དེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ཨ་ནི་ང་ཚོ་འོས་བསྡུ་འདི་ག་དུས་ཡིན་ནའི་ཆ་སྙོམས་ཅིག་དགོས་རེད། བོད་མི་རིགས་འདི་ལ་ཆ་སྙོམས་ཅིག་བོད་པ་ཚང་མ། དེ་འདྲ་བོད་པ་ས་ཡ་7་དང་8་ཟེར་བ་རེད། ང་ར་ཅིག་ཡིན་ན་ས་ཡ་12་ཙམ་ཡོད་རེད་བསམ་འདུག་འོ་དེ་ཚོ་ཚང་མ་ཨ་ནི་མི་རེ་ལ་འོས་ཤོག་རེ་རེ་བཞིན་དེ་སུ་ལ་བླུགས་ན། ཨ་ནི་འོས་ཤོག་ཟིན་ད་ང་ཚོའི་སྲིད་སྐྱོང་བདམས་དུས་ཙམ་པ་སྲིད་སྐྱོང་གི་ཡོན་ཏན་ཡོད་པའི་སྲིད་སྐྱོང་ཅིག་འདུག་གས། ཤ་ཚ་ཡོད་པའི་སྲིད་སྐྱོང་ཅིག་འདུག་གས། དེ་དབུས་གཙང་ནས་ཡོང་གི་ཡིན་ན་འདྲ། མདོ་སྟོད་ནས་ཡོང་ན་འདྲ། མདོ་སྨད་ནས་ཡོང་ན་ཁོ་ལ་ཤ་ཚ་ཡོད་པའི་རྣམ་པ་ཅིག་མཐོང་ཡ་འདུག་ན། ཁོ་ལ་འདུག་ན། ཨ་ནི་ཁོ་གདམ་དགོས། ཁོ་གདམ་དགོས། དེ་གལ་ཆེན་པོ་རེད། ཨ་ནི་ངས་བྱས་པ་ཡིན་ན་མི་མང་གིས་སྤྱི་འཐུས་གདམ་གི་ཡིན་ནའི་ད་ག་རང་བྱེད་དགོས་རེད། མི་མང་རེ་རེ་ལ་འདེམས་ཤོག་གི་འོས་ཤོག་འོས་བསྡུ་དེ་ཤོག་གུ་རེ་རེ་བྱས། ཤོག་གུ་རེ་རེ་བྱས་ནས་ཨ་ནི་མི་སུ་བདམས་ན་ཡིན་ན་ཆོལ་ཁ་ཆོས་ལུགས་དེ་འདྲའི་རྩིས་མ་དགོས་པ་བྱས་བྱས་མི་བོད་ག་ནས་ཡིན་ན་ཡིན་པ་དེ་བདམས་དགོས་ཡ་དེ་བདམས་པ་ཡིན་ན་ཨ་ནི་དེ་གི་ཐོག་ནས་ང་ཚོ་རྣམ་པ་ཡག་པོ་ཅིག་ཐོན་ཡོང་གི་རེད། དེ་འདྲའི་དགོས་ཀྱི་རེད་པས་དགོས་ཀྱི་མ་རེད་བསམ་བཏང་དགོས་རེད། དེ་ཚོ་དགོས་ཀྱི་ཡོད་རེད། ཨ་ནི་ཕྱོགས་འདི་ད་ཆོལ་ཁ་ཆོས་ལུགས་ཟེར་ནས་ཕྱོགས་སོ་སོ་ནས་དཀའ་ལས་ཅིག་རྒྱག་ཡིན་ན་ཕར་དེ་ཆོལ་ཁ་ཡོད་དུས་ཙམ་པ་ཡིན་གཅིག་མིན་གཅིག་ཕར་འཐེན་བྱས། དབུས་གཙང་ནས་ཕར་འཐེན་དགོས། དབུས་གཙང་ལ་མི་སྟོན་མི་དགོས་པ་དེ་འདྲ་བྱས་ཡོད་མ་རེད། མདོ་སྟོད་ཡིན་ན་ཤུགས་ཆེན་པོ་གི་ཐོག་ནས་དབུས་གཙང་མི་ལ་བསྟུན་དགོས་རེད། ཤུགས་ཆེན་པོ་བྱས་ནས་བསྟུན་ཐུབ་དགོས། བསྟུན་ནས་གཅིག་སྒྲིལ་བྱས་ལས་ཀ་བྱེད་དགོས་རེད། བྱེད་དུས་མདོ་སྟོད་ཀྱི་ནང་ནས་སྐྱོན་འཛུགས་བྱེད་མཁན་མང་པོ་ཡོད་རེད། སྐྱོན་འཛུགས་བྱེད་མཁན་དེ་ཚོར་སྐྱོན་འཛུགས་བྱེད་མཁན་ཡོད་རུང་སྐྱོན་འཛུགས་མི་བྱེད་མཁན་མང་ཐག་ཆོད་ཡོད་རེད་བ། གཅིག་པ་བྱེད་མཁན་ཡོད་རེད་བ། འོ་ད་གཅིག་པ་བྱེད་མཁན་དེ་ཚོ་གིས་ཨ་ནི་ཆོལ་ཁ་གཞན་དག་དེ་ཚོ་དང་བསྟུན་བྱས་ལས་ཀ་མཉམ་འབྲེལ་ཟུང་འབྲེལ་བྱེད་དགོས་དེ་ཤིན་ཏུ་གལ་ཆེན་པོ་རེད་བ། གཅིག་བཟོ་མ་ཐུབ་པའི་རྒྱུ་མཚན་ཡོད་མ་རེད། ད་གཅིག་བཟོ་ཐུབ་ར། བསམ་བློ་ཡོད་དང་མེད་དང་། ཡོན་ཏན་ཡོད་དང་མེད་དང་། བྱས་དང་མ་བྱས་ཀྱི་ཐོག་དེ་ལ་རག་ལས་མ་གཏོགས་བྱེད་མ་ཐུབ་པའི་ལམ་མེད་པ་དེ་འདྲ་མ་རེད་བ། ཨ་ནི་དབུས་གཙང་གི་དཀའ་ལས་རྒྱག་གི་ཡོད་རེད། རྟག་པར་རེ་ཞིག་དབུས་གཙང་མི་དེ་མང་པོ་དཀའ་ལས་རྒྱག་གི་ཡོད་རེད། དམངས་གཙོ་ཀ་བ་གསུམ་གྱི་འོག་ལ་འགྲོ་གི་ཡོད་རེད། རྒྱལ་བ་བསྟན་འཛིན་རྒྱ་མཚོ་འོག་ལ་འགྲོ་གི་ཡོད་རེད། རྒྱལ་བ་བསྟན་འཛིན་རྒྱ་མཚོ་གལ་ཆེ་ཤོས་དེ་བརྩིས། དེའི་འོག་ལ་གཞུང་དེ་ལ་ཞུ་བརྩིས། བོད་ལ་ཡིན་ན་སེ་འབྲས་དགེ་གསུམ་གསོ་མཁན་དེ་ཚོ་དབུས་གཙང་མི་རིགས་དེ་རེད་བ། དབུས་གཙང་མི་མང་དེ་རེད་བ། སེ་འབྲས་དགེ་གསུམ་ཡི་གེ་གྲྭ་པ་ཆོས་ཤེས་ལ་མ་ཤེས་ལ་བྱས་ནས་ཡི་གེ་སེ་འབྲས་དགེ་གསུམ་ནི་རྒྱ་འགྲེལ་དེ་འདྲ་རྒྱབ། སྤོབས་པ་དེ་འདྲ་བྱས། ཁ་ཤས་ད་དཔེ་ཡག་པོ་ཞེ་པོ་དེ་འདྲ་ཡོད་རེད། དེ་ནི་ཡག་པོ་ཡོད་པའི་ཐོག་ནས་རྗེ་ཙོང་ཁ་པ་དང་ཨ་ནི་བླ་མ་ཡང་དག་དེ་འདྲ་བྱུང་ཡོད་རེད་བ། རེད་དེ་མང་ཆེ་དེ་རྒྱ་འགྲེལ་རྒྱག་བསྡད་མཁན་ཤ་སྟག་རེད་དེ། སྐྱོན་འཛུགས་བྱེད་མཁན་ཤ་སྟག་རེད་དེ། དེ་ཚོ་ཟ་ཡ་དང་འཐུང་ཡ་དེ་ཚོ་བོད་དབུས་གཙང་མི་རིགས་ཀྱི་དེ་ནས་བྱུང་བ་རེད། དེ་ཚོ་ཡིན་དུས་ཙམ་པ་སེ་འབྲས་དགེ་གསུམ་ཡིན་ན་དབུས་གཙང་ལ་ཅིག་དམའ་འབེབས་བཟོ་དེ་འདྲ་བྱས་ཡོད་མ་རེད། བྱེད་ཀྱི་འདུག་ཟེར་གྱི་མེད། ཞུ་མེད། བྱས་ཡོད་མ་རེད། ད་དབུས་གཙང་མི་དེ་ལ་བདག་པོ་རྒྱག་དགོས་རེད། ཆོལ་ཁ་ཚང་མ་གི་བདག་པོ་རྒྱག་དགོས་རེད། ཨ་ནི་དབུས་གཙང་མི་དེ་ཚོ་གི་དབུས་གཙང་མི་དེ་ལ་བདག་པོ་བརྒྱབ་ནས་ཡོན་ཏན་སྤྲད་ནས་རྒྱལ་རབས་ཡག་པོ་བྱས་ནས་འཛིན་སྐྱོང་བྱས་བྱས། ཨ་ནི་རྒྱལ་བ་བསྟན་འཛིན་རྒྱ་མཚོ་ལྷ་ས་ནས་བོད་ལ་ཕེབས་པ་དེ། རྒྱལ་བ་བསྟན་འཛིན་རྒྱ་མཚོ་ལ་ཡོན་ཏན་མེད་པའི་ཐོག་ནས་སྤུ་གུ་ལ་སྤུ་གུ་ཁྲིད་ཡོང་པ་སོགས་དེ་འདྲ་མ་རེད་བ། བོད་གཞུང་གི་སྐུ་དྲག་ཡོན་ཏན་མེད་པའི་བྱས་རྣམ་དཔྱོད་མེད་པ་དེ་འདྲ་མ་རེད་བ། ལྟེ་བ་དེ་རྒྱལ་བ་བསྟན་འཛིན་རྒྱ་མཚོ་རྒྱ་གར་ལ་སླེབས་ཡོང་བ་དེ་ནི་ཁོ་རང་ཚོ་གི་བསམ་བློ་བཏང་ནས་ཁོ་རང་ཚོ་གི་ཇུས་བཏིང་ནས་ཡོང་བ་རེད་བ། དེ་བྱུང་ནས་གསང་བ་བྱས་ནས་ཧོབ་ཏེ་ཁ་སླེབས་རེད་བ། རྒྱལ་བ་བསྟན་འཛིན་རྒྱ་མཚོ་རྒྱ་མི་གིས་ཟིན་བྱས། དེ་ནས་དམག་མི་ཕྱིན་བྱས། ཕོག་ནས་ནི་ཁྲིད་ཡོང་པ་དེ་འདྲ་མ་རེད་བ། རེས་ཀིའུ་བྱེད་བཟོ་ལྟ་དེ་འདྲ་བྱས་པ་མ་རེད་བ། བྱེད་དུས་ཙམ་པ། ང་ཚོས་འཇོན་པ་ཡིན། ང་ཚོས་བྱས་པ་ཡིན་མདོག་མདོག་རེད་བྱས་ཏེ་དེ་མང་ན་སྐྱོན་ཡོད་རེད། སྐྱོན་དེ་སུ་ལ་ཡོང་དགོས་རེད་ན། དེ་བཤད་མཁན་དང་བྱེད་མཁན་བདག་པོ་རྒྱག་མཁན་ང་ཚོས་བྱས་པ་ཡིན་ཟེར་བྱས་ན་མང་དྲགས་ན་གྱོང་དེ་སོ་སོ་རག་རེད། དེ་འདྲའི་དགོས་མ་རེད། བོད་མི་རིགས་ཀྱི་བོད་མི་མང་རང་ལ་བཞག་བཞག་ན་དབང་ཆ་དེ་བཞག་བཞག་ན་ཨ་ནི་སུ་ལ་ལྟོས་དགོས་དགོས་ན་ལྟོས་ཡ་དེ་ཡོང་གི་རེད། གཡུག་བཞག་གི་མ་རེད། ད་ང་གིས་བྱས་པ་ཡིན། ད་ང་གིས་བྱས་པ་ཡིན་ན་མི་ཚང་མ་ཡ་གཅིག་མ་རེད་ད། དེ་འདྲ་ཡིན་དུས་ང་ཚོའི་ལས་ཀ་དེ་བྱེད་འོས་པ་ལས་བྱེད་རྒྱུ་མང་འདུག་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཡུན་རིང་གནས་པ་དང་བོད་གཞུང་དེ་ལ་ཅིག་ག་ཟེར་རེད། བསམ་འཆར་ཕུལ་ཆོག་གི་རེད་དེ། བོད་གཞུང་འདི་དང་དམངས་གཙོ་ཀ་བ་གསུམ་ཟེར་མཁན་འདི་ཚོ་དཔེ་རྩ་ཆེན་པོ་བརྩི་དགོས་ཀྱི་རེད། བོད་ལ་ཐོབ་ཐང་དང་བོད་ལ་རང་དབང་རང་བཙན་དགོས་ཀྱི་ཡོད་ན། བོད་ལ་ག་རེ་ཟེར་དགོས་རེད། ཡང་དག་པའི་དབུ་མའི་ལམ་དགོས་ཀྱི་ཡོད་ན། བོད་ལ་ཡང་དག་པའི་རང་བཙན་དགོས་ཀྱི་ཡོད་ན། ང་ཚོ་གཅིག་བརྩི་དགོས་རེད་མ་གཏོགས་གཉིས་བརྩི་ཡ་ཡོད་མ་རེད་ད། རག་ཡག་གི་ཐབས་ཤེས་དེ་བྱེད་དགོས་རེད་བ། ཨ་ནི་དེ་མང་ཆེ་བྱེད་མཁན་མང་ཆེ་དེ་ཆབ་སྲིད་པ་བྱེད་མཁན་ཚོས་བྱེད་དགོས་རེད། མི་མང་གིས་བྱེད་ཡ་དེ་མ་རེད། མི་མང་ངོ་རྒོལ་བྱེད་ཡ་དང་སྐད་རྒྱག་ཡ་དེ་ཚོ་ཡོང་གི་རེད་བ། དེ་མ་གཏོགས་བྱེད་ཡ་དེ་ཆབ་སྲིད་པ་བྱེད་དགོས་རེད། ཆབ་སྲིད་པའི་ལག་པ་ལ་བཞག་བཞག་རེད། ཆབ་སྲིད་ནང་ལ་ཡོད་རེད། དེ་འདྲ་ཡིན་དུས་རྟགས་དང་རྟེན་འབྲེལ་ལེགས་སོ་ཟེར་ནས། ལེགས་སོ་ཟེར། ད་དེ་མང་པོ་ཞུ་ཡ་མེད། ཐུགས་རྗེ་ཆེ། དེ་ད་ག་རང་ཡིན།